ད་ངོས་ལོབ་དེ་ཁ་རྒྱབ་ད། ངས་ཁྱེད་རང་ཚོ་གཅིག་བཤད་དགོས། ང་རང་ཚོའི་བོད་ཡིག་གསར་གཏོད་གནང་མཁན་གྱི་སློབ་དཔོན་ཐོན་མི་སམ་བྷོ་ཊ་ཁོ་རང་གིས་སྐུ་ལས་མང་པོ་བསྐྱོན་བྱས་ང་རང་ཚོའི་གི་བོད་ཡིག་འདི་གསར་གཏོད་གནང་བ་རེད། ད་དེང་སང་གི་འཚོ་བ་ཡག་པོ་ད་ག་ར་པོ་རེད། བོད་ཡིག་སྦྱང་ཡག་གི་གོ་སྐབས་ཡག་པོ་ད་ག་ར་པོ་རེད། ད་འདི་ཡིན་དུས་ཙམ་པ་ང་རང་ཚོ་ནམ་རྒྱུན་ནས་ར་བོད་སྐད་ཤོད་ཟེར་ན་ཤེས་ཀྱི་མ་རེད། བོད་ཡིག་སྦྱོང་ཟེར་ན་སྦྱང་གི་མ་རེད། དེ་འདྲས་ཡིན་དུས་ཙམ་པ་ང་རང་ཚོའི་གི་རང་མི་རིགས་ཀྱི་སྐད་དང་ཡི་གེ་འདི་གནས་ཐུབ་ཀྱི་རེད་པས། བྱས་ཙང་དེའི་རྐྱེན་པས་ང་རང་ཚོ་ནམ་རྒྱུན་ནས་ར་བོད་སྐད་མང་ཙམ་ཅིག་དང་བོད་ཡིག་མང་ཙམ་སྦྱང་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད། འདི་གི་ཐོག་ལ་ནི་དགེ་རྒན་བདུན་དང་བླངས་ཀྱི་འདི་ཡོད་རེད་བ། ཨ་ནི་དགེ་རྒན་བདུན་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཐུགས་རྗེ་གནང་ཞུ་ཡས་ཡོད་རེད་བ། ད་ང་ཚོ་འདི་ན་གཙོ་བོ་འགན་འཁྱེར་མཁན་དེ་རྒན་རྒྱ་མཚོ་ལགས་རེད། འདི་ནས་ཀྱི་རྒྱུ་མཚན་འདི་ག་ལ་རྒན་ཆོས་ཉིད་ལགས་ལ་ག་ཚོད་བཞེས་རོགས་བྱས་སྙམ་དོ། དེ་ཚོ་མ་ནི་དུས་རྒྱུན་དུ་ད་ང་ཚོ་རྒྱུན་ལས་སུ་འཕོ་འགྱུར་འགྲོ་བསྡད་ཀྱི་རེད། ལོ་གཉིས་གཉིས་ནང་ལ། ཡིན་ནའི་འདི་གི་ང་ཚོ་རྒྱུ་མཚན་འདི་ཏག་ཏག་ཞིག་འགྲོ་ཐུབ་ཡས་ཀྱི། དེ་ཚོ་མ་ད་འདི་དེ་རང་རང་སྡེ་ཚན་གཅིག་བཞག་བཞག་ཡོད་རེད་བ། འདི་ནས་དགེ་རྒན་ང་ཚོ་གཅིག་བསོད་ནམས་ལགས་རེད། ཕ་གའི་བསོད་ནམས་ཚེ་རིང་ལགས་ཁོ་ཚོའི་ཐུགས་རྗེ་ཞུ་བཞག་ཨ་ནི་དེ་ནས་གཅིག་ལུང་ཆེན་ལགས། ཨ་ནི་གཅིག་ཚེ་རྣམ་ལགས། ཨ་ནི་དེ་ནས་རྒན་ལྷ་རྒྱལ་ལགས། ཨ་ནི་ཉི་མ་རྒྱལ་མཚན་ལགས། ཉི་མ་རྒྱལ་མཚན་ལགས་ཡིན་ན་ང་ཚོ་རྒྱུན་ལས་ཡང་ད་བསམ་ཚུལ་གྱི་ཡང་ཐོན་རེད། བྱས་ཙང་ད་ང་ཚོ་དགེ་རྒན་བདུན་ཞིག་འདུག་དང་བླངས་ཡོད། ད་དུང་ཡིན་པས་ན་ང་ཚོ་འདི་འདྲས་དང་བླངས་ང་ད་འབོད་སྐུལ་ཞུ་ཡས་ཡིན་པ་ཁ་ཤས་ཀྱིས་ལ། ད་དུང་འདི་ནང་ནས་ཁྱེད་རང་མི་མང་ཚོ་ནས་དང་བླངས་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་འབྲེལ་བ་གནང་རོགས་བྱེད་རོགས། འདི་ཚོ་མ་འདི་ཡང་ང་ཚོ་མེན་ཌེ་ཊོ་རི་འདྲ་བོ་ཅིག་དཔེ་འདི་བས་མ་རེད་བ། འདི་ཚོ་ཚང་མ་ལ་ད་ལས་ལྷག་ཡོང་ཆེད་དུ་ཡིན། ལགས་སོ། ཚང་མ་ཐུགས་རྗེ་གནང་། དང་པོ་དེ་ལ་ངས་འདི་རྒྱབ་ལྗོངས་ཞུ་དགོས་བསམ་གྱི་འདུག་ད་ང་ཚོ་ང་རང་ཚོ་ད་ལོ་རྒྱུས་བོད་མིས་ག་ནས་49་ལོ་ནས་རྒྱ་མིས་བཙན་འཛུལ་བྱས་ནས་བཟུང་ད་ལྟ་བར་དུ་ལ་ལོ་རྒྱུས་ག་འདྲ་ཆགས་འདུག་ཟེར་ནས་མདོར་བསྡུས་ནས་མདོར་བསྡུས་རང་ཞུ་དགོས་ན། 1949་ནས་78་བར་དུ་ལོ་29་ཡིན་ལ་རྒྱ་ནག་གཞུང་གིས་ག་རེ་བྱས་རེད་ཟེར་ན། བོད་པ་བསད་གཏུབ་པ་རེད། དྲག་སྤྱོད་ཁོ་རང་བྱས་བྱས་མནར་གཅོད་བཏང་བྱས་བྱས་ད་ང་ཚོ་ནམ་རྒྱུན་བཤད་ཡོད། བོད་མི་ས་ཡ་གཅིག་དང་ལྷག་ཙམ་སྲོག་ཤོར་བ་རེད། བོད་པ་འབུམ་ཕྲག་སྟོང་ཕྲག་དྲུག་ཙམ་ཞིག་སྐུ་གཤེགས་བཏང་བ་རེད་ཟེར་གྱི་བ། འོ་འདི་དེའི་ནང་ནས་བྱས་ལོ་29་དེ་ཡིན་ན་ཆ་ཡ་མི་འབུམ་ས་ཡ་གཅིག་དང་ལྷག་དེ་ག་འདྲས་སོང་བ་རེད་བསམ་བློ་འདི་ནང་ནས་དེ་གཅིག་བྱས། གཉིས་པ་དེ་ག་རེ་བཤད་ཟེར་ན། ད་ཁོང་ཚོས་དྲག་རྩུབ་ག་ཚད་བྱས་ནས་བོད་པ་དེ་གའི་འདི་ལ་བརླག་མ་དགོས་པ། ད་འདིའི་རྗེས་ལ་79་ནས་2007་བར་དུ་ལོ་129་བར་དུ་ཡང་བོད་པ་ལ་མཐུན་རྐྱེན་དེ་དེ་ག་རེ་བྱས་ན་ཡག་པོ་འདུག་འཛུགས་སྐྲུན་བྱས་དེ་ད་ཅིག་དཔལ་འབྱོར་དང་ད་བོད་པ་བསླུ་བྲིད་དང་ཡང་ད་འདི་བརླག་ཁ་རེད་མ་རེད། བོད་པ་ག་ཚད་ཡག་པོ་བྱས་ཏེ་དེ་བོད་པ་དགོས་ཡ་དེ་སོ་སོའི་ཆོས་དང་རིག་གཞུང་དེ་སྲུང་སྐྱོབ་བྱེད་དགོས་འདི་མ་ཐུབ་ཞིག་ད་མཐའ་མ་མཐའ་མ་དེ་ལ་ཁོང་ཚོ་ག་རེ་བྱས་ཟེར་ན་ག་རེ་རེད་ཟེར་ན་རྩུབ་པོ་བྱས་ནས་ང་ཚོ་བརླག་ཐུབ་ཀྱི་མི་འདུག་དྲང་པོ་བྱས་ནས་བརླག་ཐུབ་ཀྱི་འདུག་ད་འདི་ག་རེ་རེད་ཟེར་ན་ཁོང་ཚོ་རྩད་བཅད་དགོས། ད་བོད་པའི་ཆོས་དང་སྐད་ཡིག་དེ་རེད་ཤག་བོད་པའི་ཆོས་དང་སྐད་ཡིག་འདི་གི་ད་མདོ་ཁམས་ད་ང་ཚོ་གང་སོགས་རང་རང་གི་ཆོལ་ཁ་གསུམ་ཡོད་པ་འདི་ཡོངས་རྫོགས་འདི་མ་ཡིན་པའི་འདི་ག་རེ་སོགས་ཚང་མ་ལ་ཡང་འདི་ཡི་མཐུན་ནང་ཆོས་འདི་གི་འདི་གའི་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ད་འདི་མེད་པ་བཟོ་དགོས་ཡོད་ད་འདི་རེད། ད་ད་ལྟ་འདི་ག་ལ་སླེབས་སྐབས་ལ་ད་ད་ལྟའི་ཆར་ལ་རྒྱ་ནག་བོད་ལ་ཡོང་གི་ཡིན་ན། བོད་ལ་ད་རྣམ་པ་ཚོ་མཁྱེན་གྱི་རེད་པ། རྣམ་པ་ཚོ་གཟིགས་ཡོད་ཀྱི་རེད། བོད་ལ་བཅའ་སྡོད་སློབ་གྲྭ་ཟེར་ཡ་རེད། བོད་ནང་བོད་པའི་སློབ་གྲྭ་ཡོད་ཚད་ཚང་མ་སྒོ་བརྒྱབ། ཕྲུ་གུ་ལོ་4་ཡིན་ཙང་ནས་ལོ་4་ཙམ་སླེབས་པའི་སྐབས་ལ་ཕ་མའི་རྩ་ནས་ཁྲིད་བཙན་ཁྲིད་བྱས། ཕྲུ་གུ་ས་ཡ་གཅིག་ཙམ་ཞིག་ད་ག་ལེར་མི་ཡིན་གསུངས་ནས་ཁྲིད་བཞག་རེད་པ། ད་དེ་ཚོ་ལ་ཡོད་མ་རེད་ཟེར་ནས། བོད་ཡིག་བསླབ་ཡ་ཡོད་མ་རེད། རྒྱ་མིའི་སྐད་བསླབ། དམར་པོའི་ལྟ་བ་ཞིག་བསླབ། ནང་ཆོས་དེ་གའི་ཁོ་རང་ཚོ་གི་རྒྱ་མི་ཁོ་རང་ཚོ་གི་ལྟ་བ་དང་བསྟུན་ནས་ནང་ཆོས་ཞིག་ལ་འདི་འདྲ་བྱེད་དགོས་རེད་པ། འདི་ད་བོད་ལ་གནས་སྟངས་འདི་རེད་པ། ད་ཉེ་ཆར་ཡང་བསྐྱར་ཁྲིམས་གསར་པ་ཞིག་བཟོས་ཟེར། ད་ལྟ་མཐུན་སྒྲིལ་ཡར་རྒྱས་ཡིན་ཟེར་མིང་སྔོན་འཇུག་པོ་ཅིག་ཡོད་པ་ཅིག་རེད། སྤྱི་ཟླ་7་པའི་ཏ་རིག་1་ཡིན། སྤྱི་ཟླ་7་པའི་ཚེས་1་ཡིན། ད་ཁྲིམས་དེ་ལག་བསྟར་བྱས་པ། གལ་སྲིད་བོད་པའི་སྐད་དང་ཡི་གེ་དེ་རྒྱ་མིས་བསླབ་ནས་ཞེས་ཁ་ལ་མ་ཉན་བྱས་བྱས་ད་དུང་མུ་མཐུད་ནས་བྱས་ཡོད་ན་ད་ཁྲིམས་ཐོག་ནས་ཚོད་ལྟ་དགོས་ཀྱི་ཡོད། ད་འདི་བོད་ལ་ནང་བཞིན་ད་རྒྱ་གར་ལ་ཆ་བཞག་ཡོད་ན་སྔོན་མ་ད་ལྟ་ང་ཚོ་ཚུར་སླེབས་ཚར་སོང་རྗེས་ཡིན་ན་འདི་བོད་པ་སློབ་གྲྭ་ཁག་ལ་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་ངོས་ལེན་ཞུས་ནས་བོད་པ་སློབ་གྲྭ་ཁག་ཁག་ཚོ་འདི་བྱས་པ་སློབ་གྲྭ་80་ཟེར་གྱི་ཡོད་རེད། ད་དེ་ལ་ག་ལེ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 ་ཅིག་བོད་པ་མང་པོ་ཕྱི་རྒྱལ་ཕྱིན། ལོ་གཞོན་པ་དེ་ག་ལེ་ཕྲུ་གུ་སྐྱེས་ཐུབ་མཁན་དེ་གའི་ཚང་མ་ཕྱི་ལོགས་ཕྱིན། ཕ་གིར་ཕྲུ་གུ་མང་པོ་ཕ་ལ་བྱས་བྱས་ད་དེ་འདྲ་ཅིག་སློབ་གྲྭ་ཆུང་བ་དེ་ཡིན། ད་ཡིན་ནའི་རྒྱ་གར་ལ་བོད་པའི་སྐད་དེ་ཡོད་པའི་བསམ་གྱི་མི་འདུག་ད་དེ་རྒྱ་གར་དེ་ད་གསུམ་པ་དེ་ང་ཚོ་ཕྱི་རྒྱལ་རེད། ད་ང་རང་ཕྱི་རྒྱལ་ཡོད་མི་ཡོད་ད་རྣམ་པ་ཚོ་ཚང་མ་སྐད་ཡིག་ལ་ཡོད་ཆེན་པོ་ཞིག་ལ་ཚང་མ་ལ་མི་ནས་ད་ནས་དཀའ་ལས་རྒྱབ་འདུག་རྩ་བའི་ཐོག་གི་རྒྱལ་བ་ཁོང་ཚོ་ཁོང་ཚོ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བོད་གཞུང་གི་ཨ་ཆེ་ཞིག་ཨ་རི་ནང་གི་གཞིས་ཆགས་ཆེ་ཞིག་བོད་གཞུང་འཛིན་པ་དེ་འདྲ་སོ་སོ་ཧུར་ཐག་ཧུར་ཐག་བྱས་ཚང་མ་མེད་པ་ཆགས་ཡོད་ན་ཨ་ཕྲུ་གུ་ཚོ་ཆ་བཞག་ནས་ད་ལྟ་གཟིགས་ལ་ད་ཅིག་ལ་ཁོ་ཚོ་སློབ་སྦྱོང་ཚད་མཐོ་པོ་སྤྲད་ནས་གཅིག་གཉིས་གསུམ་ཡོང་བ་བྱས་པ་དེ་ཚོ་ལས་ཀ་ལས་ཀ་ལས་ཀ་ཅི་ཐག་ཆོད། ཅིག་དངོས་གནས་དྲང་གནས་མི་རིགས་དཀར་པོ་འདི་དཔུང་པ་གཅིག་གཅིག་ཏུ་བཟོ་ཡག་ཆགས་ཡོད། ཨ་ཡིན་ན་ང་ཚོ་ག་རེ་དཀའ་ངལ་ད་བོད་པའི་སྐད་དུ་ཁྱད་པར་ནམ་བྱེད་པ། འདི་འདྲ་ཡིན་དུས་ཙང་ད་ལྟའི་ཚོགས་པ་ལ་ཕན་ཆེ་གལ་ཆེན་པོ་ཐེབས་ཡོད། ད་ལྟ་བོད་ཀྱི་སྐད་ཡིག་རིག་གཞུང་ཟེར་བ་ལས་གཞི་འདི་ལ་བཙུགས་ཡོད་པ། དེ་ཡིན་དུས་ཙང་ང་རང་གི་མི་སེམས་ཁ་ཐུག་ང་རང་གི་སེམས་ལ་ཡིན་དུས་སེམས་ཁྲལ་སེམས་ཁྲལ་ཆེན་པོ་ཡོད་དེ་སྐོར་ལ་ཡིན་ན། ད་བོད་པའི་སྐད་ལ་ཡི་གེ་འདི་ང་ཚོ་མདོ་དབུས་ཁམས་གསུམ་གཅིག་པོ་གཅིག་པོ་མ་རེད། མི་རིགས་གཞན་དག་ཡིན་དུས་དོན་ཆུང་རེད། འབྲུག་རེད། བལ་ཡུལ་རེད། ཚང་མ་ལ་ཡང་འབྲེལ་བ་ཆགས་ཡོད་ན། སྤྱིར་བཏང་ང་ཚོ་གཅིག་ང་ཚོ་བོད་པ་ལ་ཡོད་པ་ལས་མདོ་དབུས་ཁམས་གསུམ་ཡིན། ཁམས་པ་ཨ་མདོ་དབུས་གཙང་ཡིན། ད་བོད་རིགས་ལ་ཧི་མ་ལ་ཡའི་མི་རིགས་ཚང་མ་བོད་པའི་རེད། འདི་འདྲ་ཡིན་པའི་སྐད་དེ་ཡི་གེ་ང་ཚོ་ཚང་མ་དུས་སུ་བོད་རིགས་ལ་གལ་ཆེན་པོ་ཞིག་འདུག་ཤེས་བཞིན་ཡོད། ངས་ལས་རིམ་གང་ཞིག་བཞག་ཡོད་པ། ད་བོད་ཡིག་རྒྱ་གར་ཤོར་ཟིན། བོད་ཡིག་རྒྱ་གར་རྒྱ་ནག་གོ་སྐབས་དང་ཁྱོད་རང་ལ་ཟེར་བ་ཁྱོད་རང་ལ་འཆར་གཞི་དང་དཀའ་ལས་ཁག་པོ་ཡོད། འཆར་གཞི་དང་མཉམ་པ་ཞིག་བྱེད་ཀྱི་ཡོད། འཆར་གཞི་དང་ནང་ལ་ཡང་ཚོགས་འདུ་སློབ་གསོ་གནང་བ་ཞིག་འདི་ནང་ལ་འཛིན་གྲྭ་ཁག་བཞི་ཡོད། ཨ་ནི་དཔེ་བཞག་པ་ཡིན་ན་བོད་ཀྱི་རྒྱལ་པོ་དང་པོ་སུ་རེད་ཟེར་བ་ལ་བོད་ཀྱི་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་རེད་ཟེར་ལ། གཉའ་ཁྲི་བཙན་པོ་ག་དུས་བྱུང་བ་རེད། ཕྱི་ལོ་མ་བྱུང་བའི་ལོ་127སྔོན་དུ་བྱུང་བ་རེད་མེད་པར་དྲི་བ་དྲིས་ཡས་མ་རེད། རེས་མ་སྦྱངས་ཏེ། འོ་འདི་འདྲ་ཞིག་ཡོད་རེད། བྱས་འདི་འདྲ་ཡོད་དུས་ཙང་ནས་ཨ་ནི་ད་ལྟ་རྒན་ལགས་དང་རྒན་ལགས་དྲུག་ཙམ་ཡོད་རེད། ཨ་ནི་ང་ཚོ་འདི་སྐབས་ད་རྣམ་པ་ཚོ་མཉམ་ཞུགས་གནང་མཁན་ག་ཚོད་ཡོད་ལྟ་དགོས་པ། མཉམ་ཞུགས་གནང་མཁན་མང་པོ་ཡོད་པ་ཡིན་ན་ཨ་ནི་དེ་ལ་དཔག་པའི་དེ་འདྲ་དེ་འདྲ་བགོ་བཤའ་རྒྱབ། ཨ་ནི་དགེ་རྒན་སོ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 ་བགོ་བཤའ་རྒྱབ་དེ་བྱས། ད་དེ་ནས་གཅིག་དེ་ག་རེ་ཟེར་ན་ནམ་རྒྱུན་ང་ཚོ་བོད་ཡིག་ཡི་གེ་བསླབ་པའི་སྐབས་ལ་ཡི་གེ་བོད་ཡིག་སྦྱང་གར་ཕེབས་རོགས་གནང་། ང་ཚོ་བསླབ་ཀྱི་ཡིན་ཟེར་དེ་གཅིག་པོ་མ་རེད། ད་རེས་དེ་ལ་ག་རེ་ང་བོད་ཡིག་སྦྱང་གི་ཡིན། ང་བོད་ཡིག་སྦྱང་གི་ཡིན། ཡང་ན་ང་སྐད་ཤེས་ཀྱི་ཡོད་ས་ང་ཡར་རྒྱས་གཏང་གི་ཡིན། ད་རོགས་པ་ག་པར་ཡོད་རེད། སུས་ང་ལ་བསླབ་ཐུབ་ཀྱི་རེད་ཟེར་གྱི་རེད་ད། ད་རེས་དེ་མ་བཤད་ཡ་ན་ཡག་ཡོད་རེད། ད་འདི་བྱེད་དགོས་ཡ་རྒྱུ་མཚན་ག་རེ་ཟེར་གྱི་ཡིན་ན་ད་ལྟ་གཅིག་འདི་ད་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ག་ཚོད་གནང་འདུག་ར། བོད་པའི་སྐད་ལ་ཡོད་གལ་ཆེན་པོ་ཡོད་པ་ད་ནི། ད་ལྟ་ངས་གཅིག་ད་ལྟ་ཞུ་སྟངས་རྣམ་པ་དེ་ལ་བསྟན་པ་ཚོ་སེམས་ཁ་སེམས་ཡོད་ཀྱི་རེད་ར། ད་ལྟ་དགེ་བཤེས་ལྷག་རྡོར་ལགས་ཀྱིས་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་དཔེ་མཛོད་ལ་བཀའ་སློབ་ཞིག་བསྟན་པ་རེད། བཀའ་སློབ་གནང་བའི་དགེ་བཤེས་ལྷག་རྡོར་ལགས་སྐབས་དེ་གསུངས་སོང་ཨ། ཐེངས་གཅིག་རྒྱལ་བ་རིན་པོ་ཆེ་ལྡི་ལིར་ཕེབས་པའི་སྐབས་དེ་ཡང་ཞོགས་ཀས་སྔ་པོ་ཅིག་ལ་ཡང་ཕྱག་འཚལ་དགའ་ལྡན་ཁྲི་རིན་པོ་ཆེ་རི་རྫོང་རིན་པོ་ཆེ་བྱས། ཕྱག་འཚལ་མཁན་རིན་པོ་ཆེ་བྱང་ཆུབ་མཆོད་རྟེན་ལ་བྱས། ཨ་ནི་དགེ་བཤེས་ལྷག་རྡོར་ལགས་སྐུ་མདུན་ལ་ཤོག་ཟེར་བཀའ་གནང་འདུག་ས། ཡར་བཅར་ཡིན་ས། ཡར་བཅར་བའི་སྐབས་ལ་སྐུ་མདུན་ཡོད་དུས་ས། ད་ང་ཚོ་ལོ་གཞོན་པ་དེ་ཚོ་བོད་པའི་སྐད་ལ་དོ་སྣང་ཁྱོན་ནས་བྱེད་ཀྱི་མི་འདུག་ད། ད་དཀོན་མཆོག་གིས་ཁྱོད་ཚོ་གཅིག་བྱེད་པ་ལ་ང་ཤི་ཡ་དབུགས་འགྲོ་ས་མ་རེད་ད་ཟེར་གསུང་གི་འདུག་ས། ད་སྐུ་མདུན་གྱི་བཀའ་སློབ་འདི་ག་ཟེར་བ་གནང་བ་ལ་ད་སྐུ་མདུན་བཀའ་སློབ་གནང་ཡ་དེ་ཚར་ཚར་ཚར་རེད་ད། ཨ་ད་བོད་ཀྱི་གནས་སྟངས་འདི་ག་ང་ཚོ་ཤེས་ཀྱི་ཡོད་རེད་པ། ང་རང་ཚོའི་གནས་སྟངས་འདི་ད་ཤེས་ཀྱི་ཡོད་རེད་པ། ད་འདི་ཞེས་པའི་ཞག་གི་རྒྱལ་བ་རིན་པོ་ཆེ་བཀའ་སློབ་འདི་ག་ཟེར་གནང་སོང་། བོད་ལ་གནས་སྟངས་འདི་འདྲ་ཆགས་ཤག་ད་ང་རང་ཚོ་ཕྱི་རྒྱལ་ཡོད་པ་འདི་ག་རྒྱ་གར་ད་བོད་ཡིག་ནང་བོད་སྐད་ཡིག་ཉམས་གི་མ་རེད། ང་རང་ཕྱི་རྒྱལ་ཡོད་པ་འདི་ག་ད་འདུག་ཟེར་ནས་ཉམས་འགྲོ་གི་འདུག་ག་ལེ་ག་ལེ་ཟེར་ན་ད་ཁོ་ན་མེད་པ་ཆགས་ཏེ་ད་ང་བོད་ཡིག་སྦྱང་གི་ཡོད། ད་འདི་སེམས་ཤུགས་ཐུབ་ཀྱི་མ་རེད། དེ་འདྲ་ཞུ་ཡས་བྱས། ད་ནི་འདི་ལ་སློབ་ཡོན་ག་གེ་ཡོད་མ་རེད། སློབ་ཡོན་དེ་ག་ཚོད་རྣམ་པ་ཚོ་ཕེབས་པ་དེ་ད་སློབ་ཡོན་རེད། རྣམ་པ་ཚོ་མཉམ་ཞུགས་གནང་བ་དེ་སློབ་ཡོན་རེད། ཚོགས་པའི་ནང་ལ་སློབ་ཡོན་ག་གེ་ཡོད་མ་རེད། དེ་འདྲ་ཞིག་ཚང་མ་དང་བླངས་རེད། དེ་འདྲའི་སྐབས་སུ་བྱས་ནས་འདི་ཞུ་ཡས་བྱས། ཨ་ནི་ད་ལྟ་མཐུན་རྐྱེན་ང་ཚོ་དཔེ་མཛོད་ནང་མཐུན་རྐྱེན་ཆ་ཚང་ཡོད་རེད། དེ་མ་ཡིན་པ་ཡང་བོད་ཡིག་སློབ་སྦྱོང་.com་ཟེར་ཤེས་རིག་ཡོད་ལ། དེའི་ནང་ལ་ཡང་ཆ་ཚང་ཡོད་རེད། ཨོན་ལའིན་སྐད་ཉན་ནས་སྦྱང་ཡ་ཡོད་རེད། ཡི་གེ་བྲིས་ནས་སྦྱང་ཡ་ཡོད་རེད། ཀློག་དེབ་ཀྱི་ཆ་ཚང་ཡོད་རེད། ནང་ལ་ཡོད་རེད། ད་ཡིན་དུས་ཙ་ནས་མཐུན་རྐྱེན་ཡག་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་ལ་ཡང་ཨོན་ལའིན་ཡོད་རེད། ད་དེ་མ་ཡིན་པ་ཡང་གཞན་དག་མང་པོ་འདུག་ག་བྱས་ནས་ད་ང་མཐུན་རྐྱེན་མི་འདུག་སྦྱང་ས་མི་འདུག་ཟེར་ཡ་གི་གནས་ཚད་འདི་བསྡད་ཡོད་མ་རེད། དེ་འདྲ་ཡིན་དུས་ཙང་འདི་འདྲ། བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་དུ་མའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། ཤཱཀྱ་ ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་གིས་ཐུགས་བརྩེ་ཉེར་བཟུང་བ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ། ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་གིས་ཐུགས་བརྩེ་ཉེར་བཟུང་བ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ། ཡིན་པ་ཡིན་ནའི། ཨ་ནི་བྱམས་བརྩེའི་ལོ་སྲུང་བརྩི་དང་འབྲེལ་བའི་བྱེད་སྒོ་མང་དག་ཅིག་སྤེལ་ཡོད་རེད། འདས་པའི་དུས་ཚོད་ནང་ལ། ད་རིང་དམིགས་བསལ་གྱི་བསླབ་བྱའི་ཐོག་ནས་སྲུང་བརྩི་ཞུ་བའི་ཆ་ཤས་ལ་ཡང་། ཨ་ནི་ད་ལྟ་བོད་ཀྱི་སྐད་ཡིག་གི་ཉིན་མོ་བཅས་ང་ཚོས་དེ་གོ་སྒྲིག་ཞུས་ཡོད་རེད། ཨ་ནི་འདིའི་ཐོག་ལ་རྒན་ལགས་རྣམ་པ་ཚོས་ཡིན་ནའི་དུས་ཚོད་འཕར་མ་ཞིག་བཏང་གནང་། ཨ་ནི་སློབ་ཕྲུག་ཚོའི་ཐོག་ནས་ཡིན་ནའི་དུས་ཚོད་འཕར་མ་ཞིག་བཏང་གནང་བྱས་གྲ་སྒྲིག་ད་ལྟ་བོད་ཀྱི་སྐད་ཡིག་དང་འབྲེལ་བའི་བྱེད་སྒོ་མང་དག་ཅིག་གྲ་སྒྲིག་གནང་ཡོད་རེད། ཨ་ནི་རྒན་ལགས་རྣམ་པ་ཚོ་དང་སློབ་ཕྲུག་རྣམ་པ་ཚོ་རེད། ད་ག་ནང་བཞིན་ཕ་མ་རྣམ་པ་ཚོའི་ཐོག་ནས་འདིའི་ཐོག་ལ་ཡང་མཐུན་འགྱུར་ཧ་ཅང་གི་གནང་སོང་། དེ་ཚང་མ་ལ་ཡང་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་དང་། ད་ད་ལྟ་སྐད་ཡིག་དང་འབྲེལ་བའི་རྩ་བའི་བྱས་པ་ཡིན་ན་ད་ལྟ་ཐོག་མར་བྱས་ན་ཅིག་ཏོག་ཙམ་མར་ཞུ་ཡ་འཆར་གཞི་ཡོད། ག་རེ་ཟེར་ན་བོད་ཀྱི་སྐད་ཡིག་སྐད་དང་ཡི་གེ་འདི་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ད་གིན་གོང་ལ་ཡང་རྒན་རྒྱ་མཚོ་ལགས་ཀྱིས་རྒན་ལགས་ཀྱིས་རོབ་ཙམ་ཞུས་སོང་། ད་ངས་འདིའི་ཐོག་ལ་ཞུས་མ་དགོས་པ་བྱས། བོད་ནང་གི་གནས་སྟངས་ལ་ཡིན་པ་ཡིན་ནའི་ཛ་དྲག་ཞེ་པོ་ཆགས་བསྡད་ཡོད་རེད། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་གྱར་བསྡད་པའི་གི་བོད་པའི་གི་ད་བོད་ཕྲུག་ན་གཞོན་ཚོའི་བོད་ཀྱི་སྐད་ཡིག་གི་ཐོག་གི་གནས་སྟངས་ཡིན་པ་ཡིན་ནའི་དཔེ་མི་སྲིད་ཛ་དྲག་པོ་འདི་འདྲའི་ཆགས་བསྡད་ཡོད་དུས་ཙམ་པ་ལ་བོད་ཀྱི་སྐད་དང་ཡི་གེ་འདི་ད་ག་ག་གལ་ཆེན་པོ་ཡིན་མིན་འདི་ཞུ་མ་དགོས་པ་ཚང་མས་མཁྱེན་གསལ་རེད། དངོས་གནས་བྱས་པ་ཡིན་ན། ད་རྗེས་ལ་ཡ་ཕལ་ཆེར་དུས་ཚོད་ལྷོད་པོ་ཅིག་སྐབས་ལ་ཞུ་གི་ཡིན། ད་རིང་ང་ཚོ་འདི་ནས་མར་སློབ་ཕྲུག་ཚོའི་གི་སྐད་ཡིག་དང་འབྲེལ་བའི་བྱེད་སྒོ་མང་པོ་ཡོད་རེད། བྱས་ཙང་དུས་ཚོད་མང་པོ་འགོར་གི་རེད། དེ་འདྲ་ཡིན་དུས་ངས་དམིགས་བསལ་གྱི་དགེ་བཤེས་ལགས་དགེ་བཤེས་ལྷུན་གྲུབ་སྦྱིན་པ་ལགས་ལ་ཡ་བོད་ཀྱི་སྐད་ཡིག་ག་ག་གལ་ཆེན་པོ་ཡིན་མིན་དང་འབྲེལ་བའི་ཐོག་ལ་ཨ་ནི་བཀའ་སློབ་སྙིང་བསྡུས་ཅིག་གནང་རོགས་གནང་ཞེས་དགེ་བཤེས་ལགས་ལ་འབོད་སྐུལ་ཞུས་ཡོད། འདིའི་ཐོག་ནས་སྐད་ཡིག་གལ་ཆེ་བའི་གི་གནས་སྟངས་ཐོག་ལ་ཡ་ད་གིན་འཐུས་པ་ཞུ་གི་ཡིན། དགེ་བཤེས་ལགས་ཐུགས་རྗེ་ཆེ། དེ་བཀའ་སློབ་གནང་ག་ཡ་ཕེབས་རོགས་གནང་ཞུ་ཡ་ཡིན། ད་ད་ལྟ་འདི་གོ་སྒྲིག་གནང་ནང་བཞིན་བྱས་འདི་རེད་བ། ད་རྒྱལ་བ་རིན་པོ་ཆེ་གི་བྱམས་བརྩེའི་ལོ་ཡི་དགུང་ལོ་90་ཐམ་པ་ལ་ཕེབས་པའི་གི་བྱམས་བརྩེའི་ལོ་རེད། ཨ་ནི་ལོ་གང་ཚང་སྲུང་བརྩི་ཞུ་དགོས་རེད། ད་འདིའི་ནང་ནས་ཀྱི་སྲུང་བརྩི་ཞུ་ཡས་ཡག་ཤོས་འདི་ག་རེ་བྱས་ཟེར་ན། ནི་ང་ཚོ་སྐད་ཡིག་སྲུང་སྐྱོབ་བྱེད་ཡས་ཡོད་རེད་བ། བདག་པོ་རྒྱག་ཡས་རེད། འོ་དེའི་ཐོག་ལ་ད་ང་རང་ཚོའི་དེ་གི་ང་ཚོ་ལས་འགུལ་སྤེལ་བ་དེ་དངོས་གནས་དྲང་གནས་ཀྱི་དེ་བྱམས་བརྩེ་གི་ད་ལོའི་རྒྱལ་བ་རིན་པོ་ཆེ་བྱམས་བརྩེའི་ལོ་སྲུང་བརྩི་བྱེད་ཡག་ཤོས་དེ་བྱུང་བ་རེད་བསམ་གྱི་འདུག་དེ་འདྲ་ཡིན་པ་ཡིན་དུས་ད་ལྟ་རྒན་རྒྱ་མཚོ་ལགས་གཙོས་པའི་ཨ་ནི་དགེ་རྒན་རྣམ་པ་རེད། ཨ་ནི་འདིའི་སྤྱི་འཐུས་ཚོགས་པའི་གི་ཚོགས་གཙོ། ཨ་ནི་རྒྱུན་ལས་ཚང་མ། ཨ་ནི་དེ་ནས་ཕ་མ་སློབ་ཕྲུག་ཡོངས་སུ་རྫོགས་པའི་གི་དེ་ཨ་ནི་རྒྱབ་སྐྱོར་གནང་བྱས་དེ་འདྲ་བྱུང་རེད། དེ་འདྲ་ཡིན་དུས་ང་རང་གི་ངོས་ནས་ཞེ་པོ་དགའ་པོ་བྱུང་སོང་། ཨ་ནི་དེ་གནང་མཁན་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ད་ང་རང་ཚོའི་བོད་ཀྱི་སྐད་ཡིག་འདི་སྲུང་བརྩི་བྱེད་དགོས་རེད་ཟེར་ཡོང་དུས། ག་རེ་བྱས་ནས་སྲུང་བརྩི་བྱེད་དགོས་རེད་ཟེར་ཡོང་དུས། ང་རང་ཚོའི་བོད་ཀྱི་སྐད་ཡིག་འདི་རིན་ཐང་ཆེན་པོ་ཞེ་པོ་ཅིག་རེད་ཤག་ད་རིན་ཐང་ག་ཡོད་རེད་ཟེར་ན། ད་ང་རང་ཚོའི་གི་མི་ཚེ་གཅིག་སྐྱེལ་སྟངས་ཀྱི་ཅིག་ཟ་སྐད་འཐུང་སྐད་དང་ཚོང་རྒྱག་སྐད་ཀྱི་ཐོག་ལ་ང་ཚོ་སྐད་ཡིག་འདི་རིན་ཐང་ཆེན་པོ་རེད་ཟེར་བ་དེ་ཁྱོན་ནས་རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ནས་གཙོས་པའི་གི་ད་ལྟ་རྒྱལ་བ་པཎ་ཆེན་ཡབ་སྲས་མཁས་པའི་དབང་པོ་རྣམས་ཀྱིས་གི་བོད་ཀྱི་སྐད་ཡིག་འདི་སྲུང་བརྩི་མ་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་བོད་ཀྱི་ནང་བསྟན་ཆོས་བརྒྱུད་འདི་ད་ལྟ་འཛམ་བུ་གླིང་གི་ཐོག་ལ་སྐད་གྲགས་ཡོད་བསྡད་པ་འདི་བརླག་འགྲོ་གི་རེད། ད་འདི་བརླག་པ་ཡིན་པས་ན་ང་རང་ཚོས་ད་ཞེ་པོ་ཅིག་བརླག་པ་རེད་ད། ད་ལྟ། ང་ཟི་ལིང་ཡིན། ངས་གོང་ས་མཆོག་སྐུ་ཕྲེང་12་ཀྱི་ལོ་རྒྱུས་ཤིག་ཞུ་གི་ཡིན། སྐུ་ཕྲེང་12་ནི་འཕྲིན་ལས་རྒྱ་མཚོ་ཡིན། ཁོང་ནི་1850་ནང་མེར་ཁ་ཕུན་ཚོགས་ཚེ་དབང་མ་ཚེ་རིང་ཡིན། ངའི་སུ་ལོ་ཀ་སྐུ་ཕྲེང་1800། སྐུ་རྟེན་མཆོག་གསུམ་གྱི་སྐོར་སྙིང་བསྡུས་ཤིག་ཞུ་གི་ཡིན། སྐུ་རྟེན་མཆོག་གསུམ་ནི་ཐུབ་བསྟན་རྒྱ་མཚོ་ཡིན། ཁོང་ནི་1877་ལོ་ཕག་ཀུན་དགའ་རིན་ཆེན་དང་། ང་བློ་བཟང་སྒྲོལ་མ་ཉི་ཟེར་ཁུ་བྱུག 1877ལ་ཀུན་ཕན་ཕྱོགས་མཚམས་ལ་ངོས་འཛིན་གནང་། 1879ལོ་གསེར་ཁྲི་མངའ་གསོལ་གནང་། 1895ལོ་ཆོས་སྲིད་གཉིས་ཀྱི་ལས་འགན་གནང་། ཇོ་སྐུ་ཕྲེང་14པ་གི་ལོ་རྒྱུས་ཤིག་ཞུ་ཡིན། གོང་ས་སྐུ་ཕྲེང་14ནི་བསྟན་འཛིན་རྒྱ་མཚོ་ཡིན། ཁོང་ནི་1935 སྤྱི་ཟླ་7པའི་ཚེས་པ་10ཉིན། ཡབ་ཆོས་དབྱངས་ཚེ་རིང་དང་ཡུམ་བདེ་སྐྱིད་ཚེ་རིང་གཉིས་སུ་སྐུ་འཁྲུངས། ཁོང་ཆུང་དུས་ལྷ་མོ་དོན་གྲུབ་ཡང་ཟེར། ཁོང་ལ་གཅེན་པོ་གསུམ། གཅེན་མོ་གཅིག་གཅུང་པོ་གཅིག་དང་གཅུང་མོ་གཅིག་ཡོད། 1940ལ་གསེར་ཁྲི་མངའ་གསོལ་གནང་། 1950 ཁོང་དགུང་ལོ་16སྐབས་བོད་རྒྱལ་ཁབ་ཀྱི་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་པ་རེད། 1954ལ་དགེ་སློང་པའི་སྡོམ་པ་བཞེས། 1959ལོར་རྒྱ་དམར་གྱིས་བོད་བཙན་འཛུལ་བྱེད་སྐབས། གོང་ས་མཆོག་རྒྱ་གར་དུ་སྐྱབས་བཅོལ་དུ་ཕེབས། དེ་ནས་ད་བར་རྒྱ་གར་རྡ་རམ་ས་ལ་རུ་བཞུགས་ཡོད། ཐུགས་རྗེ་གནང་། བསྟན་འཛིན་དོན་གྲུབ་ཡིན། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་འཇིགས་མེད་ཡིན། གྲོ་སྲིད་ལགས་དེ་རིང་ཕྱུ་པ་སྙིང་རྗེ་མོ་ཅིག་མཆོད་ཤག་ཁྱོད་རང་ལེན་པོ་ཞེ་དྲག་འདུག་ཐུགས་རྗེ་གནང་འཇིགས་མེད་ལགས། ཁྱོད་ལའང་བོད་ཆས་ལེན་པོ་ཞེ་དྲག་འདུག་འཇིགས་མེད་ལགས། གཤམ་ལ་ང་ཚོ་སློབ་ཕྲུག་ཚོ་ཡར་ཕེབས་ཞུ་ན་ག་འདྲ་འདུག་ལགས་རེད། སློབ་ཕྲུག་ཚོ་སྡིངས་ཆའི་སྒང་ལ་ཡར་ཕེབས་རོགས་གནང་། ལྷན་རྒྱས་སྐུ་ཁམས་བཟང་། ང་སྒྲོལ་མ་ཀུན་ཐུབ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ང་ཁང་པ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་ལ་ཇོ་ཌན་ཚེ་རིང་། ཐུགས་རྗེ་གནང་སློབ་ཕྲུག་ཚོ། མདོ་སེལ་ལགས། ད་ང་ཚོ་རྒན་ལགས་ཡར་ཕེབས་རོགས་ཞུ་ན་མ་རེད་པ། ལགས་རེད། རྒན་བཀྲ་ཤིས་ནོར་བུ་ལགས་ཡར་ཕེབས་གནང་། ལྷན་རྒྱས་སྐུ་ཁམས་བཟང་། ང་བཀྲ་ཤིས་ནོར་བུ་ཡིན། དེ་རིང་བོད་ཀྱི་སྐད་ཡིག་དང་རིག་གཞུང་ཉིན་མོའི་སྐབས་དང་བསྟུན་ནས་ང་ཚོས་དེ་ཡང་དམིགས་བསལ་གྱི་སློབ་ཚན་ཞིག་བཀོད་སྒྲིག་ཞུས་ཡོད། ཨ་ནི་བཀོད་སྒྲིག་ཞུས་བྱས་གཙོ་བོ་དེ་ག་རེ་ཟེར་ན། གཅིག་ནས་རྒྱལ་བ་རིན་པོ་ཆེ་ནི་སྐུ་གོ་སྟོན་དང་བྱམས་བརྩེ་ལ་སྲུང་བརྩི་ཞུ་ཡ་བྱས། ཨ་ནི་གཉིས་ནས་ད་ལྟ་དེ་ག་རེ་ཟེར། ང་ཚོའི་སློབ་གྲྭ་ཚོ་ད་ལོ་ཁ་ཤས་ནང་བོད་ཡིག་སྦྱངས་པ་རེད་བ། འོ་དེ་སྦྱངས་འབྲས་དེ་ག་འདྲ་ཞིག་ཐོན་ཡོད་མེད་དེ་རིང་ལྷན་རྒྱས་ཚོ་ལ་སྙན་སེང་ཞིག་ཞུ་ཐུབ་ན་བསམས་སོང་། འོ་དེ་བྱས་ནས་ང་ཚོས་དེ་རིང་དེ་དམིགས་བསལ་གྱི་སློབ་ཚན་ཅིག་ཨ་ནི་སྐད་ཡིག་ཤེས་བྱའི་དགའ་ཚལ། དེའི་དགའ་ཚལ་ཡིན་པ་ཡིན་པ་ཞིག་འགྲན་རྩོད་ཟེར་མཁན་མེད་པ་བྱས། འོ་དེའི་ནང་ལ་ཨ་ནི་མིང་སྙན་པོ་ར་ཞིག་བཏགས་བྱས་དེ་འདྲས་ཅིག་བཀོད་སྒྲིག་ཞུས་ཡོད། ལྷན་རྒྱས་ཚོ་ཐུགས་སྤྲོ་པོའི་ངང་ནས་ཨ་ཝ་ཚོ་དང་མཉམ་དུ་ཨ་ནི་དགའ་ཚལ་དེའི་ནང་ལ་ཨ་ནི་རོལ་ཐུབ་པའི་རེ་བ་ཞུ་གི་ཡོད། ད་ང་ཚོ་སློབ་ཚན་འགོ་ཚུགས་ཀྱི་ཡིན། སློབ་གྲོགས་ཚོ་འགྲིག་སོང་ངས། འགྲིག་ཚར་སོང་ངས། འབྲི་དེབ་འཁྱེར་ཡོད་པས། འབྲི་དེབ་ཟེར་ན་ག་རེ། ཨ་ནི་ཞ་སྨྱུག་འཁྱེར་ཡོད་པས། ཞ་སྨྱུག་ཟེར་ན་ག་རེ། ཡ་ད་འགོ་བཙུགས་ཀྱི་ཡིན་ད། ནམ་རྒྱུན་སློབ་ཚན་འགོ་བཙུགས་བཙུགས་ནང་བཞིན་འགོ་བཙུགས་ཀྱི་ཡིན་ད། ད་ང་ཚོ་དེ་ག་ས་རེད། ཆ་རྐྱེན་ཡོད་ཡོད་པའི་འདུག་སེ་སྐྱིད། བརྟན་པོ་ཞིག་རག་འདུག་གསུམ་ཅིག་ཡོད། དང་པོ་དེ། ཡི་གེའི་གྲུབ་ཚུལ་ངོས་འཛིན་ཟེར་ཞིང་། ད་ཡི་གེ་དེ་འདྲས་སུ་གྲུབ་པའི་བོད་ཡིག་གི། ད་དེའི་ནང་ལ་དབྱངས་གསལ་བྱེད་ད་ལྟ་མང་པོ་བྱས་པ་རེད། འོ་དེ་ནས་བྱས་ན་ང་ཚོ་མར་ཡི་གེ་གཅིག་བྲིས། དེ་ཡི་གེ་དེའི་ནང་ལོགས་ལ་ཆ་ཤས་དེ་ག་རེ་ག་རེ་ཡོད་མེད་ཅིག་སློབ་ཕྲུག་ཚོ་ལ་ནི་གོ་བརྡ་འཕྲོད་འདུག་ཨེ་ལྟ་ཡ་ཡིན། ཐུགས་རྗེ་གནང་། ཐ་སྙད་དེ། དང་པོ་བྱས་ན་དེ་ཡི་གེ་མང་པོ་ཞིག་བྲིས་པ་བསམ་གྱི་རེད། ནི་དེ་ཆུང་ད་ནི་ཡོང་ཡ་མི་འདུག་ད་ཡི་གེ་མདོར་བསྡུས་ཤིག་བྲིས་ཀྱི་ཡིན་རོགས། ཐུགས་རྗེ་གནང་། གཟིགས་ཀྱི་འདུག་གས། དེ་ཡི་གེ་དེ་གཟིགས་ཀྱི་འདུག་གས། ད་དེའི་ནང་ལ་ང་ཚོ་དབྱངས་དང་གསལ་བྱེད་དང་མགོ་ཅན་དང་འདོགས་ཅན་དང་ད་གང་ག་དེ་ནང་དུ་ཚང་ཡོད། ཡི་གེ་དེའི་ནང་ལ། ད་ང་ཚོ་ཨ་བ་ཚོས་དེ་འདྲས་ཅིག་དེ་གས་ཕར་ཚུར་ངོ་འཕྲོད་ཐུབ་ཀྱི་འདུག་ཅིག་ཟེར་གྱིན་གདའ། དེ་བ་དེ་ག་རེ་ཤེས་ཀྱི་ཡོད་པས། ཤེས་ཀྱི་ཡོད་ན་ལག་པ་བརྐྱངས། ཤེས་ཀྱི་ཡོད། ཤེས་ཀྱི་ཡོད་ན་ལག་པ་བརྐྱངས་ཡ། བ་དེ་ག་རེ་རེད། ཨོ་ཁེ། སྒྲོན་གསལ། བ་དེ་ག་རེ་རེད། སྔོན་འཇུག་སྔོན་འཇུག་ག་ཚོད་ཡོད་རེད། ག་རེ་ག་རེ་རེད། བ་ད་བ་མ་འ་རེད། ཨོ་ཁེ། ད་འདི་ས་དེ་ག་རེ་རེད། ཤེས་ཀྱི་ཡོད་པས། ཤེས་ཀྱི་ཡོད་པས། ཨ་ནི། ཞིང་མཆོག་འདི་ས་དེ་ག་རེ་རེད། ས་དེ། ས་དེ་མགོ་ཅན་རོ། མགོ་ཅན་ག་ཚོད་ཡོད་རེད། སྐད་ཆེ་ཙམ་རྒྱོབ། ཡོད། ག་ཚོད་ཡོད་རེད། ག་རེ་ག་རེ་རེད། ཨོ་ཁེ། ད་འདི་ག་དེ་ག་རེ་རེད། འབྱོར་ལྡན་ཚེ་རིང་། མིང་གཞི། འདི་ག་དེ་མིང་གཞི་རོ། འོ་ཡ་ང་ཚོ་གསལ་བྱེད་30་དེ་གང་མིང་གཞི་བྱེད་ཆོག་གོ་རོ། ཡ་ཡ། ད་འདི་འོག་འདི་ར་བཏགས་འདི་ག་རེ་རེད། འབྱོར་ལྡན་དོན་གྲུབ། འདོགས་ཅན་ག་ཚོད་ཡོད་རེད། འདོགས་ཅན་བཞི། རེད། བཞི་ག་རེ་ག་རེ་རེད་ཟེར་ན། ཡབ་ལ། ཡ་བཏགས་ར་བཏགས་ལ་བཏགས་འོ་སུ། འདི་སྒང་གི་སྒྱེའུ་འདི་ག་རེ་རེད། ཁ་བ། དབྱངས་ག་ཚོད་ཡོད་རེད། དབྱངས་བཞི། འོ་དེ་ལྟ་འདི་སྐད་པར་ཕར་ཚུར་ཏན་ཏན་ཏན་བྱེད་ཨ། དབྱངས་ག་ཚོད་ཡོད་རེད། བཞི། དབྱངས་ག་རེ་ག་རེ་རེད། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། འདི་ག་འདི་ག་རེ་རེད། ཉི་ས། རྗེས་འཇུག་རྗེས་འཇུག་ག་ཚོད་ཡོད་རེད། ག་རེ་ག་རེ་རེད། ག་ང་ད་ར་བ་མ་ང་བ་ལ་ས་ལ་འཇུག་ཡ། གཞུང་དང་ཨེ་ནི་སློབ་ཕྲུག་གི་ཕ་མ་རྣམ་པ། ཨེ་ནི་རྒན་ལགས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨེ་ནི་ད་རིང་འདི་ད་ད་ནང་ཞོགས་པ་ཞུ་དགོས་རེད། ད་ཡིན་ན་ད་ནང་ཞོགས་པ་སྐད་ཞུས་ཡོད་མ་རེད། ད་ག་རེ་བྱས་ནས་ལབ་ན་ད་ལྟ་ང་ཚོ་འདི་ད་བོད་ཡིག་གི་ཀློག་ཡག་གི་དེ་འདྲ་གི་ད་འགྲན་བསྡུར་འགྲན་བསྡུར་ཟེར་ན་ཡང་མི་འདུག་ད་དེ་འདྲ་གི་ཅིག་བྱེད་དགོས་རེད། དེ་བྱས་དེ་ལ་དེ་ད་ཡིན་པ་ཡིན་ན་ད་འཛིན་གྲྭ་གི་ཁ་སང་ངོ་མ་ཡིན་གྱི་ན་ཕྲུ་གུ་ཚང་མ་ཡོད་རེད། ད་ནང་ཞོགས་པ་འདྲ་བོ་ཡིན་གྱི་ན་ཕྲུ་གུ་གཅིག་གཉིས་གཅིག་ཕེབས་ཐུབ་མི་འདུག་ཨ་ནི་ད་ལྟ་ཡིན་གྱི་ན་ལ་ཕྲུ་གུ་གཉིས་གསུམ་གཅིག་འགྲོ་ཡིན་ས་རེད། ད་ད་ལྟ་འགའ་ཤས་ཅིག་མ་གཏོགས་མི་འདུག་ཨ་ནི་འདི་ཚང་མ་ཆུ་ཚོད་ཐུང་ཐུང་ཅིག་གི་ནང་ཚང་མ་ལ་དེ་ངོ་སྤྲོད་ཅིག་བྱེད་ཀྱི་ཡིན། ཨ་ནི་དེ་བྱེད་ཡ་ལ་ད་དང་པོ་ཡིན་ན་སོ་སོ་གི་ཀློག་བྱས་ནས་ཁོ་ཚོ་བྲིས་གི་བྱེད་ཡ་གི་དེ་འདྲ་ཅིག་རེད། ཨ་ནི་ད་ལྟ་ང་ཚོ་བྲིས་ཡ་གི་དེ་འདྲ་གི་ཅིག་མེད་ཙང་ཨ་ནི་སོ་སོ་གི་ཁ་ནས་སྐྱོར་ཡ་གི་དེ་འདྲ་ཅིག་བྱེད་ཀྱི་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཁོ་ཚོ་ཀློག་ཡ་དེ་འདི་རེད། ད་ངས་འདི་ནས་ཀློག་བྱེད་གི་ན་ཁོ་ཚོ་ཚེག་བརྡར་བྱེད་དགོས་རེད། ད་ལྟ་ཡི་གེ་བྲིས་ཡ་གི་ཆེད་དུ་ཚེག་བརྡར་བྱེད་དགོས་རེད། ཉི་མ། འོ་ཡ། འོ་ཡ། ཁང་པ། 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 བོད་པ། ཡ། ཕ་ན་རོ་ཕོ་ད་ས་ཕོ་པ་བོད་པ། འོ་ཡ། དཀར་པོ། ད་ག་ར་བཞག་དཀར་པ་ན་རོ་པོ་དཀར་པོ། འོ་ཡ། དམར་པོ། ཀུན་དགའ་ལགས་ད་ཀུན་དགའ་ལགས། ཐ་བ་མ་ར་མར་པ་ན་རོ་པོ་དམར་པོ། ལག་པ། ལ་ག་ས་ལག་པ་ལག་པ། ནག་པོ། པ་ན་རོ་པོ་ནག་པོ། འོ་ཡ། སེར་པོ། ཡ་ཚུགས་ཀྱི། ས་ཏ་ཉི་སི་ར་ས་ སེར་པ་ན་རོ་པོ་སེར་པོ། ད་ལྟ་ང་ཤེས་མི་འདུག་ད་ལྟ་རང་འགྲོ་ཡ་ཅིག་དེ་རིང་སློབ་མ་ཉུང་ཉུང་ཅིག་མ་གཏོགས་མི་འདུག་ཨ་ནི་ཚང་མ་ཐུགས་རྗེ་ཆེ། མ་ག་ཡ་བཏགས་གྲ་ན་རོ་གྲོ་ག་གྲོ་པ་ན་རོ་པོ་གྲོགས་པོ། མ་ག་ཡ་བཏགས་གྲ་ན་རོ་གྲོ་ག་ས་ཞབས་ཀྱུ་གྲོགས་པ་ན་རོ་པོ་གྲོགས་པོ། ནོར་བུ་གླིང་ཁ། རྒྱན་ཚིག་ད་འོ་མ་ར་མར་པ་ན་རོ་པོ། མིང་ཚིག་ཅིག་ཆང་སྐོལ། ཆ་ང་ཞབས་ཆང་ས་ག་བཏགས་སྐ་ན་རོ་སྐོ་སྐོ་ཆང་སྐོལ། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ཙ་ང་ཙང་ང་ཙང་མ། རྗེས་མའི་ཚིག་འདི་ཆུང་ཆུང་། ཆ་ཞབས་ཀྱུ་ཆུ་ང་ཞབས་ཆུང་ཆ་ཞབས་ཀྱུ་ཆུ་ང་ཞབས་ཆུང་ཆུང་ཆུང་། རིག་ལྡན། ཡི་གེ་བྲིས་པ་བྲིས། བྲིས། ཝ་ར་བཏགས་གྲ་ས་ཞབས་ཀྱུ་བྲིས། ཡང་བསྐྱར་ཞིག་ལ་རྒྱབ། ཝ་ར་བཏགས་གྲ་ས་ཞབས་ཀྱུ་བྲིས། དཀར་པོ། ད་ག་ར་ཞབས་དཀར་པ་ན་རོ་པོ་དཀར་པོ། བཀྲ་ཤིས་ཉི་མ། གཙུག་ལག་ཁང་། རྩ་བའི་དོན་དག་ཚང་མ་མཁྱེན་ནས་ང་ཡི་དེ་འདྲའི་གལ་དམིགས་བསལ་དྲན་མ་སོང་། ད་རེས་སང་དང་ཚེས་པ་1་བྱས་ཨ་ནི་འདི་མཁྱེན་ནས་ལོ་ད་ར་དགེ་བཤེས་ལགས་ཀྱིས་གསུངས་རེད་མ་ད་ཨ་ནི་ད་རེས་ང་རང་བོད་པའི་གི་བོད་སྐད་ཡིག་རྒྱུན་འཛིན་བྱས་འདི་གའི་དུས་ཚོད་ད་ག་རང་གཏན་འབེབས་བྱས་ཡ་ང་ཚོ་དེ་གཟའ་མཇུག་སློབ་གྲྭ་དང་མཉམ་དུ་བྱེད་དེ་ཡིན་ནས་ད་དུས་ཚོད་དེ་ཡག་པོ་ཞེ་པོ་ཅིག་ཁྱེར་ཤག་ཨ་ནི་ད་ལས་ཀྱི་ཞོགས་ཀས་ཆར་པ་ཅིག་བརྒྱབ་བྱས་ཨ་ནི་རྟེན་འབྲེལ་བཟང་པོ་ཞེ་པོ་བྱུང་སོང་། ཨ་ནི་མུ་མཐུད་ནས་དེ་ཨ་ནི་ལམ་འགྲོ་ཡོང་ཡས་ཀྱི་སྨོན་འདུན་ཞུ་ཡས་ཡིན་པ་ཚང་མ་ལ། ད་ད་ལྟ་ད་རེས་གཙོ་བོ་དེ་ངེད་ཀྱིས་ད་དེ་ལ་མཇུག་བསྡོམས་འདི་ལ་འདི་ཞུ་ཡས་ཡིན། ཨ་ནི་ང་ཚོ་སློབ་གྲྭ་གི་འདི་ཚོགས་བསྡད་དུས་ཙམ་པ་ལ་ནི། གཟའ་མཇུག་སློབ་གྲྭ་རྒན་ལགས་རྣམ་པ་ཚོ་རེད། ཁོ་རང་ཚོ་གི་དཔེ་དུས་ཚོད་རིང་པོ་ཞེ་པོ་ཅིག་ནས་ཐུགས་འགན་བཞེས་བྱས་དཀའ་ལས་ཞེ་པོ་ཅིག་བསྐྱོན་བསྡད་ཡོད་རེད་བ། དེ་ད་ག་ནང་བཞིན་སྤུ་གུ་ཚོ་ཡིན་པས་ནས་དཔེ་མཉམ་ཞུགས་གནང་བྱས་སྤུ་གུ་ཚང་མ་གིས་འདི་ནང་ལ་དངོས་གནས་ད་རེས་བོད་སྐད་ཀྱི་ནང་ལ་ཡི་གེ་ཚིག་གྲུབ་ཀློག་ཡ་རེད། ད་ག་ནང་བཞིན་དག་ཆ་ཀློག་ཡ་རེད། གང་ཅིའི་ཐོག་ནས་དཔེ་མཉམ་ཞུགས་ཡག་པོ་གནང་སོང་། ཨ་ནི་འདི་ཡིན་དུས་ཙམ་པ་ལ་དང་པོ་དེ་སློབ་ཕྲུག་ཚང་མ་ལ་ཐུགས་རྗེ་གནང་། སྤུ་གུ་ཚང་མ། འདི་དང་ཨ་ནི་དགེ་རྒན་རྣམ་པ་ཚོ་ལ་ད་དམིགས་བསལ་གྱི་ཨ་ནི་རྒན་ལགས་རྣམ་པ་ཚོ་ལ་དཔེ་ཐུགས་འགན་ཞེ་པོ་ཅིག་ད་ང་རང་ཚོ་རིག་གཞུང་རྒྱུན་འཛིན་བྱས་འདི་ད་འགན་ཤུགས་ཆེན་པོ་ཞེ་པོ་ཅིག་བཞེས་བསྡད་ཡོད་རེད། ད་ག་ནང་བཞིན་སློབ་གྲྭ་གི་འཁྲབ་སྟོན་རིག་གཞུང་འཁྲབ་སྟོན་བྱས་རེད། ད་ག་ནང་བཞིན་གྱི་ང་ཚོ་མཚམས་རེ་དུས་ཚོད་ཐུང་ཐུང་ཞིག་ནང་ལ་ང་ཚོ་དཔེར་ན་ད་ད་ལོ་དུས་རྒྱུན་དུ་ང་ཚོ་འཁྲབ་སྟོན་བྱས་ཅིག་བྱེད་དགོས་རེད། ད་ག་ནང་བཞིན་ཨའོ་ཆུ་རེད། ད་ག་ནང་བཞིན་སི་ཊེ་ཇི་སི་ཊེ་ཇི་རེད། ག་ས་ག་ལ་ང་ཚོ་གི་འཁྲབ་སྟོན་མང་པོ་ཞིག་བྱས་དུས་ཚོད་ཐོབ་རྒྱ་དུས་ཚོད་ཐུང་ཐུང་ཞེ་པོ་ཞིག་ནང་ལ་ཨ་ནི་ད་རིག་གཞུང་འཁྲབ་སྟོན་བྱས་པ་ནས་མེ་ཌམ་བསྟན་ཆོས་ལགས་ལ་ད་ཅིག་ཅིག་བྱེད་འོ་དོ་ལ་མེ་ཌམ་ཁོ་རང་ཚོ་ནས་རེད། སློབ་གྲྭ་རྒན་ལགས་རྣམ་པ་ཚོ་གི་དངོས་གནས་དྲང་གནས་ཁོ་རང་ཚང་མ་ཐུགས་འགན་བཞག་འོ་ཡིན་ད་ཡིན་ཟེར་ལབ་བྱས་ནས་དུས་ཚོད་ཐུང་ཐུང་ག་འདྲ་ཅིག་ཡིན་པས་ནས་ཁོ་རང་ཚོ་ངོས་ནས་དཔེ་མ་སྲིད་ང་ཚོ་འཁྲབ་སྟོན་རེད་ག་རེ་མོ་ག་རེ་བྱས་ནས་གྲ་འགྲིག་པོ་ཞེ་པོ་ཅིག་ཨ་ནི་འདི་ག་དམིགས་བསལ་གྱི་ད་ལོ་གཞས་བཞག་པོ་གསར་པ་ཞེ་པོ་མང་པོ་འདུག་མི་མང་ཚོས་ད་གཟིགས་བསྡད་ཡོད་རེད་བ། དེ་འདྲའི་དམིགས་བསལ་རྒན་ལགས་རྣམ་པ་ཚང་མ་ལ་ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་དང་ཞོར་དེ་ཕ་མའི་འཐུས་མི་རྣམ་པ་གཉིས་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁོ་རང་ཚོ་དེ་ངས་བཀའ་དྲིན་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ་ཤག་གིཕ་ཊི་ཀཱཌ་དང་ཆུ་གཅིག་ཨ་ནི་རྒན་ལགས་རྣམ་པ་ཚོ་དང་འཐུས་མི་རྣམ་པ་ཚོ་ཚང་མ་ཐུགས་རྗེ་གནང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་མཛད་རིམ་ཁྱོན་ནས་མི་འདུག་གང་ལྟར་བྱེད་སྒོ་འདི་འདི་ནས་ད་ཞོར་མཇུག་སྒྲིལ་ཡ་དང་ ཨ་ནི་རྒན་ལགས་རྣམ་པ་ཚོའི་ཐོག་ནས་དེ་ལ་ཡ། ད་འདས་པའི་ཟླ་བ་གཉིས་ཕལ་ཆེར་འདི་འདྲའི་གཅིག་ནང་ལོགས་ལ་ཡ། སློབ་ཕྲུག་ཚོ་མཉམ་དུ་ལ་ཡ། ཨ་ནི་དེ་རིང་གི་འདིའི་བྱེད་སྒོ་གྲ་སྒྲིག་གནང་ཡ་རེད། སློབ་ཕྲུག་ཚོ་ལ་ཡ་སློབ་སྟོན་གནང་ཡ། རྒན་ལགས་རྣམ་པ་ཚོས་དུས་ཚོད་ཞིག་བཏང་གནང་བྱས་དངོས་གནས་སྐུ་ལས་ཞེ་དྲག་བསྐྱོན་སོང་། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། རྒན་ལགས་རྣམ་པ་ཚོ། ཨ་ནི་སློབ་ཕྲུག་ཚོ། ཁྱེད་རང་ཚོས་དེ་རིང་དེ་ལ་སྐད་ཡིག་དང་འབྲེལ་བའི་བྱེད་སྒོ་དཔེ་མི་སྲིད་ཡག་པོ་གནང་སོང་། དཔེ་ཡག་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡིན། ད་ཁྱེད་རང་ཚོ། Good job, you guys. ཨ་ནི་ད་ལྟ་ང་ཚོས་ཁ་སང་འདིའི་བྱེད་སྒོ་ད་རིག་གཞུང་སྐད་ཡིག་དང་འབྲེལ་བའི་བྱེད་སྒོ་འདི་སྤེལ་ཡག་གི་ཐོག་ལ་བཀའ་མོལ་ཞུས་པའི་སྐབས་ལ་ཡང་རྒན་ལགས་རྣམ་པ་ཚོ་ཚང་མའི་ཐོག་ནས་འོ་ད་འདི་དཔེ་མི་སྲིད་ཡག་པོ་འདུག་ང་ཚོས་རྒྱུན་མཐུད་བྱས་ལོ་རྟག་པར་བྱེད་ཐུབ་ན་ཡག་པོ་འདུག་ཟེར་དགོངས་ཚུལ་ཧ་ལམ་གཅིག་གྲགས་བྱས་བྱས་དེ་འདྲའི་རྒན་ལགས་རྣམ་པ་ཚོས་འདི་བཀའ་མོལ་ག་ཚོད་ད་མཉམ་སྤྱོད་གནང་སོང་བ། དེ་ཡིན་དུས་ཙམ་པ་ལ་ཏན་ཏན་ང་ཚོ་མུ་མཐུད་བྱས་ལོ་རྟག་པར་ཕྱི་ཟླ་5་པའི་ནང་ལ་ཕལ་ཆེར་བདུན་ཕྲག་གཉིས་པ། ཕྱི་ཟླ་5་པའི་བདུན་ཕྲག་གཉིས་པའི་ནང་ལོགས་ལ་ང་ཚོ་ནི་བོད་ཀྱི་སྐད་ཡིག་གི་ཉིན་མོ་འདི་སྲུང་བརྩི་ཞུ་ཡ་ཕལ་ཆེར་མུ་མཐུད་བྱས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་རྒན་ལགས་རྣམ་པ་ཚོས་ཀྱི་དེའི་ཐོག་ལ་ཡ་གང་ལྟར་ཐུགས་ཁུར་དང་ཨ་ནི་དེའི་ཐོག་ལ་དེ་འདྲའི་གི་ག་རེ་ཞུ་དགོས་རེད། དགོངས་ཚུལ་བཏོན་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་ཚོས་འདི་ལ་ཨ་ནི་ཤུགས་རྒྱབ་ཡ་ཡིན་ཞུ་ཡ་ཡིན། ཨ་ནི་ད་རེས་ང་ཚོ་ཐེངས་དང་པོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་སློབ་ཕྲུག་ཚོས་དཔེ་མི་སྲིད་ཡག་པོ་གནང་སོང་། ཚགས་ཚུད་ཡག་པོ་ཞེ་དྲག་གནང་སོང་། ཨ་ནི་ད་ལྟ་ད་ག་རེ་ཞུ་དགོས་རེད། བོད་ཀྱི་སྐད་དང་ཡི་གེ་གལ་ཆེན་པོ་ག་འདྲས་ཡིན་པ་དེ་ད་ལྟ་རང་དགེ་བཤེས་ལགས་ཀྱིས་བཀའ་མོལ་གནང་སོང་། ད་ལྟ་ང་རང་ཚོའི་ཨ་ནི་སློབ་སྤྱི་ཟུར་པ་རྒན་རྒྱ་མཚོ་ལགས་ཀྱིས་བཀའ་སློབ་གནང་བ་རེད། ཨ་ནི་འདི་ངས་དཔེ་མཚོན་གཅིག་ཞུས་པ་ཡིན་ན། ད་ད་རིང་ང་ཚོ་ཐེངས་དང་པོ་འདི་གྲ་སྒྲིག་གནང་བ་རེད་བ། ཨ་ནི་ཡག་པོ་ཞེ་དྲག་བྱུང་སོང་། ད་ཡིན་ནའི་ནམ་རྒྱུན་ང་ཚོ་ག་རེ་ཞུ་དགོས་རེད། བོད་ཀྱི་ད་ཅིག་ཁ་དཔེ་ཞུ་ནས་མི་འདུག་བཤད་སྲོལ་ལ་ཡ་ག་རེ་ཞུ་དགོས་རེད། ད་འདི་རེད་བ། བཟང་བ་ལ་ཡ་མཐའ་ཡོད་མ་རེད་ཟེར་བ། ཡག་ག་ལ་མཐའ་ཡོད་མ་རེད། ཡར་རྒྱས་བཏང་ཡ་ལ་ག་ཚོད་ཡོད་ནའི་ཨ་ནི་ཡར་རྒྱས་བཏང་ས་ག་འདྲ་ས་ཆ་ཡོད་རེད་ཟེར་བ། ཡ་བཟང་བ་ལ་མཐའ་ཡོད་མ་རེད། ཨ་ནི་ད་ལྟའི་ང་ཚོ་ཤུགས་རྒྱབ་བྱས་བཟང་དུ་བཏང་ཡག་གི་ཚང་མ་ཡིས་འབད་བརྩོན་ཞུ་ཡ་རེད། ད་དབྱིན་ཇིའི་སྐད་ལ་ཞུས་པ་ཡིན་ན་སྐད་འདི་འདི་ག་སྐད་བྲོ་བ་མེད་མཁན་འདྲ་ཞིག་འདུག་ང་རང་བསམ་བཏང་ན་རེད་བ། ག་རེ་ཞུ་རེད། དབྱིན་ཇི་སྐད་ལ་ག་རེ་ཞུ་རེད། There is room for improvement ལབ་ཀྱི་རེད་བ། འདི་སྙན་པོ་ཞེ་དྲག་མཐོང་གི་ཡོད་མ་རེད་ངས། བོད་སྐད་ནང་ལ་ཡ་བཟང་ང་ལ་མཐའ་ཡོད་མ་རེད། ག་ཚོད་ཡག་པོ་བྱས་ཡིན་བསམ་ནས་དེ་ལས་ཡག་ག་བྱེད་ཡ་ཡོད་རེད། ཡག་ག་བྱེད་གང་ལྟར་སངས་མ་རྒྱས་བར་དུ་ང་ཚོ་ཡག་ཏུ་བཏང་ཡ་དང་ཨ་ནི་ཡག་ཏུ་བཏང་ཡ་རེད་བ། བཟང་དུ་བཏང་ཡ་གི་གང་ལྟར་ས་ཆ་དེ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་བོད་ཀྱི་སྐད་འདི་དཔེ་མི་སྲིད་ཕྱུག་པོ་རེད་རེད་བ། སྐད་ཆ་ཚིག་རེ་རེ་ལ་བརྗོད་པ་ཡིན་ནའི་ང་རང་ཚོའི་གི་གོ་རྒྱུ་ཆེན་པོ། དངོས་གནས་སེམས་ལ་ཡང་ཚོར་བ་ཤུགས་ཆེན་པོ་སྟེར་ཐུབ་མཁན་དེ་འདྲས་རེད། དེ་ཡིན་དུས་ཨ་ནི་ཕ་མ་རྣམ་པ་ཚོས་གི་ངས་སླར་ཡང་ད་རེ་སྐུལ་ཞུ་ཡ་ཡིན། སྤུ་གུ་ཚོ་ལ་སོ་སོའི་སློབ་ཕྲུག་སོ་སོའི་སྤུ་གུ་ཚོ་ནང་ལ་ཡིན་གཅིག་མིན་གཅིག་བོད་སྐད་སྐྱོན་རོགས་གནང་། བོད་སྐད་སྐྱོན་རོགས་གནང་། ཞོགས་ཀས་ཡར་བཞེངས་པ་དང་Good morning མ་གསུངས་པ་བྱས། རེད་བ། ག་རེ་གསུང་དགོས་རེད། Good morning མ་གསུངས་པ་བྱས་ག་རེ་གསུང་དགོས་རེད། ཞོགས་པ་བདེ་ལེགས། སྔ་དྲོ་བདེ་ལེགས། མང་པོ་ཡོད་རེད་བ་ཡ། ཨ་ནི་དགོང་དག་ཉལ་ག་འགྲོ་དུས་ག་རེ་ལབ་དགོས་རེད། གཟིམ་འཇག་གནང་དགོས་རེད་བ། འོ་དེ་འདྲ་བྱས་ནས་གང་ལྟར་བོད་པའི་གི་ཚིག་ག་ཚོད་གསུང་གི་ནས་བོད་སྐད་ཐོག་ལ་གསུང་རོགས་གནང་རེད་བ། ཉི་མ་རེ་རེ་ལ་ཚིག་གསར་པ་རེ་རེ་སྦྱང་ཐུབ་པ་ཡིན་ནའི་གི་ལོ་གཅིག་ལ་ཉི་མ་ག་ཚོད་ཡོད་རེད། རེད་བ། རྣམ་པ་ཚོ་དགོངས་པ་བཞེས་དང་། རེད་བ། 360། རེད་བ། ཉི་མ་རེ་རེ་ཚིག་གཅིག་གཅིག་གི་མ་གཏོགས་མ་ལབ་པ་ཡིན་ནའི་གི་ལོ་གཅིག་ཕྱིན་ན་ཚིག་300ཉུང་ཤོས་ལ་ཤེས་ཀྱི་རེད་བ། ཨ་ནི་ལོ་10ཕྱིན་པ་ཡིན་ན་དེ་ཚིག་གི་ཨ་ནི་ད་རྣམ་པ་ཚོ་རྩིས་སྐྱོན་དང་རེད་བ། དེ་འདྲའི་གི་བསམ་བློ་བཏང་པ་ཡིན་ན་ལས་སླ་པོའི་ཐོག་ནས་ང་ཚོ་སྤུ་གུ་ཚོ་བོད་སྐད་དང་བོད་ཡིག་ཤེས་ཐུབ་ཡག་གི་ཐབས་ལམ་ཏན་ཏན་ཡོད་རེད། དེ་ཡིན་དུས་ཨ་ནི་ཕ་མ་ཚོས་གི་དངོས་གནས་ད་ངས་ཡང་སེ་ཡང་སེ་ཞུ་བསྡད་ཀྱི་ཡོད། འདི་མ་བརྗེད་པ་གནང་རོགས་གནང་། སྤུ་གུ་ལ་བཀའ་མོལ་ཞུ་དུས་ཡིན་གཅིག་མིན་གཅིག་བོད་སྐད་སྐྱོན་རོགས་གནང་། སྤུ་གུ་གོ་ནའི་རེད་མ་གོ་རེད་ནས་གསུངས་པ་ཡིན་ན་ཨ་མཆོག་ལ་གོ་ཅིག་འཇགས་བསྡད་ཀྱི་རེད་བ། འོ་ད་དེ་འདྲས་ཅིག་ཞུ་རེད། ད་མང་པོ་ཞུ་མེད། ཨ་ནི་ངས་ད་རེས་དེ་ཕ་མའི་རྣམ་པ་ཕ་མའི་འཐུས་མི་རྣམ་པ་གཉིས་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། དེ་ཚོ་ལ་ད་ང་ཚོའི་གི་མདུན་ལ་ཐོན་ནས་ཕྱག་ལས་གནང་མཁན་ཡོད་རེད། དེ་ཡང་མདུན་ལ་མ་མཐོང་པ་ཅིག་རྒྱབ་ལ་ཡང་ཕྱག་ལས་དཔེ་མི་སྲིད་མང་པོ་ཡོད་རེད། རེད་བ། ཡིན་ནའི་ང་རང་ཚོ་ཚང་མའི་གི་དམིགས་ཡུལ་གཅིག་པ་རེད། རེད་བ། དམིགས་ཡུལ་གཅིག་པ་གཅིག་གི་ཐོག་ནས་ཚང་མས་གི་དཀའ་ལས་ཡོད་ནས་གང་ལྟར་དཀའ་ངལ་ཁྱད་དུ་བསད་བྱས་གང་ལྟར་གནང་གི་ཡོད་རེད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཀལ་ཝར་སི་གི་སྤུ་གུ་ཚོ་ལ་ག་རེ་ཡོད་རེད། ཀལ་ཝར་སི་གི་རྔན་པ་ཞལ་ལག་ཨོ་ད་འདི་གཅིག་འཇུས་ན་ད་གཅིག་ད་འདི་སྤྲད་དུས་ཁ་ཤས་སྟོང་པ་ཡོད་པའི་བཟོ་འདྲ་ཞིག་འདུག་འདི་ནང་ལོགས་འདི་རྡོག་རྡོག་འདུག་ག་མི་འདུག་ཟེར་ན་མ་གཏོགས། ཨོ་ད། ཀལ་ཝར་སི་གི་ད་ལྟ་ཀར་ཌི་འདུག་བ། གིཕ་ཀར་ཌི། འདི་ནང་ལ་དངུལ་ག་ཚོད་ཡོད་རེད་མཁྱེན་གྱི་ཡོད་པས། ཁྱེད་རང་ཚོས་རེད་བ། ཀལ་ཝར་སི་ལ་ག་དུས་ཕེབས་ཀྱི་འགྲོ་ནས་འདི་བསྣམས་བྱས་ཕེབས་ཆོག་པ་རེད་ཁྱེད་རང་ཚོ། ག་དུས་འགྲོ་ངེས་འགྲོ་ནས་ཀྱི་ཀར་ཌི་འདི་རེད་བ་བསྣམས་ཕེབས། ཨ་ནི་ཞལ་ལག་བཞེས་ག་ཚོད་བཞེས་ཀྱི་ཡིན་ནའི་རེད་བ། ཨེ་ཟེར། སོ་འདི། ལོ་ཕྱེད་ཀ་བཏང་ཡག་གི་དངུལ་ཡོད་དེ་ནང་ལོགས་ལ། That will last for half years. The half year. ཟེར་བྱས། གཟའ་ཟླ་བ་ནས་མ་གཏོགས་འདི་ལས་ཀ་བྱེད་ཀྱི་མ་རེད་ད། དེ་རིང་གཟའ་ཉི་མ་རེད་བ། གུང་སེང་རེད། ཨོ་ཁེ། ཁ་ལོ་རེས་གུང་སེང་དེ་རིང་། རྩེད་མོ་རྩེ་མ་སོང་བ། ཨེ་ནི། རྣམ་པ་ཚོས་ཀྱི་ད་ལྟའི་གི་མུ་མཐུད་ཅིག་ཤུགས་སྐྱོན་རོགས་གནང་། དེ་རིང་དཔེ་མི་སྲིད་ཡག་པོ་གནང་སོང་། ཨེ་ནི་ང་ཚོའི་སློབ་གྲྭའི་གི་ཐོག་ནས་ཕྲུ་གུ་ཚོ་ལ་རྔན་པ་དེ་འདྲས་བྱས། ཨེ་ནི་སྤྱི་མཐུན་ཚོགས་པའི་གི་ཐོག་ནས་ཁ་སང་ད་སྤྱི་བཏང་ཚ་སྤྱི་མཐུན་ཚོགས་པ་དང་སློབ་གྲྭ་གཅིག་པ་རེད་བ། ཕ་མ་དང་ཕྲུ་གུ་རེད། ད་ང་ཚོ་སྤྱི་མཐུན་ཚོགས་པའི་ཕྲུ་གུ་བྱས་རེད་བ། ཚོགས་པ་དེ་པཱ་ལགས་དང་ཨ་མ་ལགས་ཟེར་བཞིན་དེ་རེད་བ། ཡིན་པ་ཡིན་ནའི་ད་ཚོགས་པའི་གི་ཐོག་ནས་ཨེ་ནི་དེའི་ཕྲུ་གུ་ཚོ་ལ་ཡང་བྱ་དགའ། འོ་ཆུ་དམ་ཟེར་དུས་དངོས་གནས་དྲང་གནས་དེའི་སྔོན་ལ་མཐོང་མ་མྱོང་བའི་ཆུ་དམ་ཅིག་འདུག་ངས་བལྟས་པ་རེད་བ། Something I have never seen is a water bottle. དཔེ་མི་སྲིད་ཡག་པོ་འདུག་ཨེ་ནི་འདི་བྱས། ཨེ་ནི་ཕྲུ་གུ་ཚོ་རེ་རེ་བྱས་འཚང་ཁ་མ་བྱུང་བ་བྱས་ཡར་བཞེངས་ནས་ཕེབས་ཤོག་དེ་ནས་ཚུར། ང་ཚོ་དེ་ནས་ད་རེ་རེ་རྒན་ལགས་ཕ་གིར་བཀག་དེ་གས་དེ་བྱུང་བས་ལ། དེ་བཞེངས་བྱས་ཕྲུ་གུ་རེ་རེ་བཏང་གནང་ཤོག་ཨེ་ནི་རྒན་ལགས་ཡར་ཕེབས་གས། དེ་འདི་ག་ཕེབས་གས། རྒན་ལགས་ཕྱག་རོགས་གནང་། འོ་འདི་ནས། ཡ། འོ་གཅིག་ཡང་གཅིག་ཕར་དེ་ནས་བང་བྱས་བྱས་ཨེ་ནི་རྒན་ལགས་འདི་རེ་རེ་གནང་དང་ར། ཕྲུ་གུ་རེ་རེ་ལ། ཕྲུ་གུ་རེ་རེ་ག་ལེ་ག་ལེ་དང་ག་ལེ་ག་ལེ། ག་ལེ་ག་ལེ་ནས་རྒན་ལགས་སྤྲད་ནས་ཁྱེད་ཚོ་མ་ལེན་ཞིག་ཕྲུ་གུ་རེ་རེ་བྱས། ཨོའི་ཀར་དེ་བརླག་མ་བཅུག་ཨ། བརླག་ན་ང་ཚོ་ཐོབ་པ་ཡོད་མ་རེད་ད། We don't have spare, so don't lose it, okay? ག་ལེ་ག་ལེ་ག་ལེ་ག་ལེ། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། Thank you. Good job, good job. Keep it up. མུ་མཐུད་ནས་ཡིན་ད་ཕྲུ་གུ་ཚོ། ད་མ་འགྲོ་ཀར་འགྲོ་ཤག་ཀར་ར་བཟོས་བས་སེ། ཀར་སེ། ཨེ་ག་ལེ་ག་ལེ་ག་ལེ། Wait, grab a card. Gift card ལེན་དགོས་ད། ག་ལེ་ག་ལེ་ག་ལེ་ག་ལེ། Oh, shoot. Oh, we have turns? ཡ་རེ་རེ་བྱས་རེ་རེ་ཤོག་ཤོག་ད་སློབ་ཕྲུག་ཚང་མ་རག་སོང་། ཡག་པོ་ཡོད། ཕེབས་ཤོག་ཨ་ནི་རྒན་ལགས་རྣམ་པ་ཚོས་དེ། བྱས་ནས་གང་ལྟར་བོད་པའི་གི་ཚིག་ག་ཚོད་གསུང་གི་ནས་བོད་སྐད་ཐོག་ལ་གསུང་རོགས་གནང་། རེད་བ། ཉི་མ་རེ་རེ་ལ་ཚིག་གསར་པ་རེ་རེ་སྦྱང་ཐུབ་པ་ཡིན་ནའི་གི་ལོ་གཅིག་ལ་ཉི་མ་ག་ཚོད་ཡོད་རེད། རེད་བ། རྣམ་པ་ཚོ་དགོངས་པ་བཞེས་དང་། རེད་བ། 360། རེད་བ། ཉི་མ་རེ་རེ་ཚིག་གཅིག་གཅིག་གི་མ་གཏོགས་མ་ལབ་པ་ཡིན་ནའི་གི་ལོ་གཅིག་ཕྱིན་ན་ཚིག་300་ཉུང་ཤོས་ལ་ཤེས་ཀྱི་རེད་བ། ཨ་ནི་ལོ་10་ཕྱིན་པ་ཡིན་ན་དེ་ཚིག་གི་ཨ་ནི་ད་རྣམ་པ་ཚོ་རྩིས་སྐྱོན་ནི་རེད་བ། དེ་འདྲའི་གི་བསམ་བློ་བཏང་